དང་། དེ་རྐང་པ་ན། ཨ་ཅོ་ད་ཉིན་གི་ཉིན་ཐུག་པའི་སེམས་ཁྲལ་དེ། ཆི་ངེས་ས་ལ། ཀོང་པོ་རེད་བ། བསྡད་ས་ཀོང་པོ་ནང་ཡིན་གི། དེ་ལྷ་ས་ལས་ཨ་ཅོ་འགྲོ་ལས་ཇོ་བོ་རྗེ་འགྲོ་ལྷ་རྗེ་འགྲོ་གནས་སྐོར་འགྲོ་ལས་ཟེར་ཏེ། དེ་སྙིང་གི་12་ཚེ་འགྲོ་ཟེར་ཏེ་དེ་ནས་སྙིང་གི་དང་ཐུག་འགྲོ། ཁྱོད་རང་ག་ན་འགྲོ་ལས་བཤད་ཟེར། ཁོ་རང་གནས་མཇལ་ཡི་འདུག་ལྷ་མཇལ་ཡི་འདུག་དེ་གནས་སྐོར་འགྲོ་ལ་ཡིན་བཤད་ཟེར་གི། ཁོ་ས་གནས་སྤྲོ་མོ་མཇལ་མཇལ་ཟེར་ད། ཁྱེད་རང་ཁོ་ས་མཇལ་འགྲོ་ན། ཁོ་སྤྲོ་མོ་མཇལ་མཇལ་བཤད་ཟེར། དེ་ཅི་འདྲ་མཇལ་མཇལ་ཁོ་ས་དེ་འདྲ་འགྲོ་དང་། དེ། ཁོ་དེ་ཐང་ལས་དགུ་ཚིགས་བྲག་དང་ལྷ་དབང་ཉི་མ་དགུ་ཁོག་དང་ར་དཀར་ཐོག་དང་། ད་ཁོ་དེ་འདྲ་སྤྲོ་མོ་མཇལ་མཇལ་བཤད་ཟེར། ནི་ཁོ་སྤྲོ་པོ་ངན་པ་ཡིན་ད། ཁོང་ཆོག་ཅིག་ཡས་ཟིན་ག་ཁོང་ཆོག་ནང་དེ་ནང་ལས། ར་སྒོ་དེ་ཡོག་ཤེས་ན་ར་སྒོ་ཁོང་ཆོག་ཤེས་ཁྲེ་ཁྲེ་ཁྲེ་སེ་སྒོ་ཡོག་ཤེས་ཅིན་ཅི་དེ་ཙི་ཅི། དེ་ནས་ར་རྡོ་ཤི་ད་ཡས་ཟིན་ག་ནི། ཀ་ཤིང་གོ་ར་དེ་ཏོག་གོ་གོ། དེ་ནས་ཁང་པ་ཁུང་བུ་ལས་ནི་དེ་ག་རེ་ཡིན་ན་མི་དེ་ཏོག་ལས། ཨོ་ཉི་མ་ཁ་པམ་དེ། དེ་ཁོ་དེ་ཏོག་ལས། ཁ་པ་ན་བཙོག་པོ་རྒྱག་ཉི་མ་ཁ་ན་ཉི་རེ་རྒྱག་དེ་ལྷ་དབང་ཉི་མ་དགུ་ཁོག་སེམས་དེ་ཁོ་ཡེ་ར་ཞིག་ད་ཅི་ཟེར་ད། ཨ་ཅོ་ནང་ཁྲིད་སོང་ཟེར་གི་ཉི་ཁེ། ད་ཨ་ཅོ་ཅི་པིན་འདྲ་ཨ་ཅོ་ནང་དེ་ད་ཉིན་ལོང་ཅི་ཡང་ཐོག་དེ་དེ་ནང་ཉི་ཁོ་འགྲོ་དགོས་ས་དེ་ནང་འགྲོ། ད་ཉི་ཁེ་ཟེར་དེ་ལྷ་ཁོ་ཁྱིམ་ནང་བཙལ་དེ། སྒོ་ཕྱོགས་ཁྲལ་ཟེར་བ་ཞིག་རེད་དེ་སྒོ་རྩིས་སྤྲོད་དེ་ལྷ་སྒོ་རྩིས་སྤྲོད་ཟེར་དེ་རེད་ཞེས་ཉི་ཁེ། ཡིན་ཡང་ད་ཁོང་ཆོག་དེ་དེ་ག་ནས་ན་ཁུངས་བུ་ལས་ནས་ཅི་ཅི་ཉི་མ་ད་ག་ནས་ན་ཤེས་དེ། འདི་ལྷ་དབང་ཉི་མ་དགུ་ཁ་རེད་ཁ་པ་ན་བཙོག་པོ་ད་ཡ་ལ་ཟེར་ཉི་ཁེ། ར་རྡོ་ཅིག་ཁྱེར་ད་ཡ་ཟེར་ཀ་ཅིག་མགོ་དང་འདི་ར་ཀ་ཏོག་རེད་ཤེས་ཟེར། ཡིན་ཡང་ཉན་ལས་ཆོག་ཟེར་རེད་ཤེས་ཟིག་ཅི། ཁོ་ཉི་མ་དེའི་ཚེ་དེ་དང་འདྲེ་ཞིག་འགྲོ། ཡུལ་བ་ཤུགས་ཆེ་ལྷ་མཇལ་རྗེས་སུ། ཉན་ལས་ཆོག་ཟེར་རེད་མི་དགའ་དགོས་མ་ཡིན་ཞེས་ནི་ཁོ་བདུན་ཅི་བྱེད། དེ་ཀོང་པོ་དཔལ་མཇལ་ཟེར་ཀོང་པོ་དཔལ་དེ་ཤུགས་སོང་ཟེར་གི་ལ། ད་མ་ཟེར་དཔལ་སར་འགྲོ་ཞེས་ཟེར་གི་ནི་ཁོས་ཁོ་དེ་མ། དཔལ་སར་འགྲོ་དེ་ཁོས་དཔལ་ཟེར་དེ། ལས་ཟེར་དེ་ཁྱེད་དེ་ཁོ་རུ་ཡས་མེད་མེད་ལྷ་མཇལ་གི་གཏོང་ཟིན་ཏེ། ཁོང་རང་བློ་བདེ་ལ་མ་རག་ང་བདུན་ཅི་བྱེད་ལ་རེད་དེ་ཅི་དགོས་ལ་རེད་ཟེར། དེ་ད་དཔལ་ཟེར་དེ། འདིར་འདི་འདྲ་བཤད་བསྡད་ཀྱི་རེད་ཟེར་ཕྱི་ནང་གཉེན་ལས་ཤེར། ཁོ་ལ་འདི་འདྲ་ཅི་མེད་ལ་མ་རག་ད་དུས་ཅི་བཅོས་མ་གཉེན་ལས་རེད། ཟེར་ནུས་ཁུ་ཐ་ཀ་ཅི་ཟེར་ད་དེ་ཀུན་ཅི་མེད། ཅི་ཏོག་འདྲ་ཤོར་ས་དེ་ཚེ་སིང་ག་ཁོང་དེ་རྒྱུས་སོན་ཕྱིར་ན། ཐ་ཀ་གི་སྐྱག་པ་མཛོ་ར་ཚ་ར་གཏོང་ལ་བེད་སོན་མེད་དེ་གྲུང་པོ་རེད་ཁོང་ཁྲོ་ཅིག་བཅུ་དྲུག་ཡལ་མ་རེད། ཅི་ཞིག་16་ཡལ་མ་རེད་བཤད་སྲིད་པན་པས། ཨོ་ལགས་སོ་ཟེར་ད་འགྲོ་ཁར་ན་ཟེར་ཨ་ཅོ་ཐོང་ཁྲིད་སོན་སྲིད། ཨ་ཅོ་ཁྲིད་ནི། དེ་ཨ་ཅོ་ནང་ཟེར་ད། ཨོ་ད་ཁུ་དེ་ཀུན་ནང་མི་ཐ་ཀ་གི་སྐྱག་པ་གཏོང་རྒྱུ་ནི་དཔོན་པོའི་བཀའ་རེད་ཟེར། ཁྱེད་ནང་ཐོང་ཟེར་ད་གཏོང་གི་ཟེར། ཅི་ཐུབ་པ་ཅི་གཏོང་མ་འོང་ཁོས་འདོན་མི་ཚུགས་ར་ན་བཤད་ཟིག་ངེད་ཀྱི་འདམ་གྱི་ཡ་ཁུ་རྒྱུ་ད་ནི་དེ་ཁུ་ཁ་ཅི་ལྟ་དེ། འཇིག་རྟེན་ངེད་ཀྱི་ད་ངས་ཅི་མི་གཏོང་སྐྱག་པ་གཏོང་མི་ར་ཟེར། ང་ཅི་མི་གཏོང་སྐྱག་པ་གཏོང་མི་ར། སུ་གཅིག་དེ་ད་སྐྱག་པ་གཏོང་བས་མ་རེད་དེ། ཅི་མི་གཏོང་སྐྱག་པ་གཏོང་ཚུལ་ཅི་མེད། དེ་ཅི་ངས་ཁེབས་སོང་ཟེར་གི་ནོར་གི་ཞིག་ཨ་བསྟན་པ་ཅི་ཞིག་ཏུ་ཅི་པ་ད་ཡི་སང་གི་ལེ། ཨ་བསྟན་པ་ད་ཅི་ངས། ཨ་ཁུ་བསྟན་པ་ཟེར་དེ། ཨ་ཁུ་བསྟན་པ་དེ་མན་ཆད་གི་ཟེར་དེ་རེད། ཡི་གེ་མགོ་ལ་ཨ་ཁུ་བསྟན་པ་ཤེས་གི་ལེ། གི་ལེ། ཆི་ངན་ཟེར་དེ་དེ། ཆི་ངན་གི་སྟངས་དེ་འདྲ་མི་འདྲ་མང་པོ་ཡོད་རེད་ལེ། ཡོད་ལེ་ཆི་ངན་གི། ཐག་ཅི་ཡོད་ན། ཆི་ངན་ཟེར་ཆི་ངན། ཨ་ཁུ་བསྟན་པ། དེ་ཨ་ནི་འདི་གང་ནས་ཚུགས་གོ་ཟེར་ལ། ཨ་ནི་འདི་ནི་གང་ཚུགས་གོ་ཟེར་རེད། དཔེ་ཆ་ནང་ཡོད་རེད་དེ། དཔེ་ཆ་ནང་། ལ། ལ། དེ་ཁྱེད་མེ་ཤེལ་དུ་ཐང་དེ་ནང་ལོ་རྒྱུས་དེ་ཚིག་ཟེར་དེ་དེ་ནང་དཔེ་ཆ་ནང་ཡོད་ཟེར་ད། དཔེ་ཆ་ནང་ཡོད་དེ་ནང་དེ་ཚོ་ལོ་རྒྱུས་ཐོག་ལ་བཤད་རྒྱུ་རེད། ཁྱེད་སུ་བཤད་ད། ལོ་རྒྱུས་ཐོག་ལ་བཤད་མི་རེད། ཁྱེད་སུ་བཤད་དེ་ཟེར་རེད། ང་ཟེར་ལེ། ང་བཤད་མོ་མང་པོ་ང་བཤད་ཉིན་ནང་བཤད་རྒྱུ་རེད། སྔ་ཕྱི་གཉིས་ཀྱི་སྔ་ཕྱི་གཉིས་ཟེར་རུ་ཤེས། ཡིན་ན། ད་དྲན་དུས་སྟོང་པ་རེ་ཙ་ཉི་ཤུ་ཡིན་ནི་བལྟས་རན་གི། ད་འོང་ཁོ་པ་ཟེར་རོ་མི་ཤེས་ཆེ་ད་རེད། ད་རེད་ཁ་དོག་ཡིན་ནི་བལྟས་རན་གི། མི་ན་ལེན་ངེས་མ་རེད། ཆ་གང་ཆོག་མི་ད་པ་ཀ་ཆོག་ད་དེ་སྐྱིད་པོ་གྲངས་མེད་བསྡད་གི།